ལྷན་རྒྱས་སྐུ་ཁམས་བཟང་། ངས་ད་རེས་མི་ཚེ་གང་བྱིས་སྒྲུང་བོད་དེ་དེབ་མིང་ལ་གྲྭ་པ་ཆུང་ཆུང་དང་ནེ་ཙོ། སྒྲུང་འདི་དངོས་ཡོད་གནས་ཚུལ་སྒང་གཞི་བཞག་པ་རེད་གསུང་གི། གནའ་སྔ་མོའི་ནོར་བུ་གླིང་ག་མི་གཅིག་གིས་རིན་པོ་ཆེ་ལ་བྱིའུ་གསོལ་རས་གནང་། རིན་པོ་ཆེ་དགོངས་ཡ་ལ་ནེ་ཙོ་དེ་ངའི་བྱིའུ་ཡིན་ཙང་ངས་ག་རེ་བྱེད་ནའི་ཁ་ལ་ཉན་གྱི་རེད་བསམ། ཡིན་ནའི་ཨ་ཁུ་ནེ་ཙོས་ཁ་ལ་མ་ཉན། དེ་ནས་དགེ་རྒན་གྱིས་བྱིའུ་ཆུང་ཆུང་ཅིག་ཡིན་ནའི་སུས་བྱམས་པོ་གནང་བ་ན་འདི་ཁ་ལ་ཉན་གྱི་རེད། སྒྲུང་ནང་དོན་འདི་འདྲ་ཅིག་རེད་ཤག། གནའ་སྔ་མོའི་ནོར་བུ་གླིང་ག་ཟེར་བ་ཕོ་བྲང་ཞིག་ཡོད་པ། དེའི་ནང་ན་གྲྭ་པ་ཆུང་ཆུང་དང་དགེ་རྒན་ཞིག་ཞབས་ཞུ་བ་ཞིག་བཅས་ཡོད་པ་རེད། ཉི་མ་ཞིག་ལ་མི་ཞིག་གིས་གྲྭ་པ་ཆུང་ཆུང་ལ་ནེ་ཙོ་ཞིག་ཕུལ་བ་རེད། ཞབས་ཞུ་བས་ཉི་མ་རེ་རེ་ནེ་ཙོ་ལ་བྱམས་སྐྱོང་བྱས་ནས་ཟ་མ་ཞིམ་པོ་སྤྲོད་རྗེས། ཨ་ཁུ་ནེ་ཙོ་མ་ཎི་གསུང་རོགས་ཞེས་བཤད་པ་ན། ནེ་ཙོ་དགའ་སྤྲོའི་ངང་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་འདོན་པ་རེད། དེ་ནས་གྲྭ་པ་ཆུང་ཆུང་གི་སེམས་ལ་ནེ་ཙོ་འདི་ཞབས་ཞུ་བའི་ཁ་ལ་ཉན་ནས་མ་ཎི་འདོན་ན། ང་ནི་ཁོའི་བདག་པོ་ངོ་མ་ཡིན་པས་ཅི་ལ་མི་འདོན་བསམ། ལག་ཏུ་སྨྱུག་པ་ཞིག་བཟུང་སྟེ་ཨ་ཁུ་ནེ་ཙོ་མ་ཎི་འདོན་ཞེས་བཤད་པ་ན། ཨ་ཁུ་ནེ་ཙོས་མ་ཎི་མ་འདོན་པ་མ་ཟད། ཁོང་ཁྲོ་ལངས་ཏེ་བྱ་སྤུ་ཟིང་ཟིང་བྱས་པ་རེད། གྲྭ་པ་ཆུང་ཆུང་དགེ་རྒན་གྱི་མདུན་ལ་སོང་ནས། རྒན་ལགས། ངས་ནེ་ཙོ་མ་ཎི་འདོན་ཞེས་བཤད་པ་ན། ཁོང་མི་འདོན་དོན་ཅི་རེད་ཅེས་དྲིས་པར། དགེ་རྒན་གྱིས་རིན་པོ་ཆེ། ནེ་ཙོ་ཁོ་བྱིའུ་ཆུང་ཆུང་ཞིག་ཡིན་ནའང་ཁོ་ལ་སུས་བྱམས་སྐྱོང་བྱས་པ་ན། དེ་ལ་དགའ་པོ་བྱས་པ་རེད་ཅེས་གསུངས་པ་རེད། ཕྱི་ཉིན་གྲྭ་པ་ཆུང་ཆུང་དེས་ནེ་ཙོ་བྱམས་པོ་བྱས་ནས་ཟ་མ་ཞིམ་པོ་ཞིག་སྤྲོད། དེར་ཕྱིར་ཕྱིན་པས། ནེ་ཙོ་འཕུར་ཡོང་ནས་ཁོའི་ཕྲེང་སྟེང་དུ་བབས་ཏེ་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་འདོན་པ་རེད། གྲྭ་པ་ཆུང་ཆུང་དགའ་སྤྲོ་ཆེན་པོ་སྐྱེས། དེ་ནས་བཟུང་གྲྭ་པ་ཆུང་ཆུང་དང་ཨ་ཁུ་ནེ་ཙོ་གཉིས་གྲོགས་པོ་བཟང་པོ་གྱུར་ཏེ། ཕོ་བྲང་དེའི་ནང་དུ་སྐྱིད་པོ་བྱས་ནས་བསྡད་པ་རེད། དེབ་འདི་ཐུང་ཐུང་བྱས་ནང་དོན་སྙན་པོ་འདུག། རྣམ་པ་ཚོ་ཕྱག་དེབ་འདི་གཟིགས་འདོད་ཡོད་ན་tibetanbabybooks.com སྒང་ལ་གཟིགས་ཡས་འདུག། ཨ་ནི་དོན་གྲུབ་ཚེ་རིང་ལགས་ཁོ་རང་གིས་ཕྲུ་གུའི་ཕྱག་དེབ་འདི་འདྲ་མང་པོ་རྩོམ་ཤག། ལྷན་རྒྱས་དེ་ཐུགས་སྣང་གནང་རོགས་གནང་།